བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ཨེ་སྙིང་རྗེ། འདི་ཤོག་འདི་ཤོག་ཁ་སང་ཁྱི་འདི་ལྟ་དང་རྒྱབ་ལོ་དང་། གྲོད་ཁོག་གང་ས་བེད་དུ་འཁྱག་ནས་ཡོད། སྡུག་ཅག་ཡོད་བེད་དུ་འདུག་ད་དང་པོ་ཉེ་ཆེ་འགྲོ་གཡོལ་ཕྱིན་པ་ད་ལྟ་གྲོད་ཁོག་ཏེ་ཞིག་ཁ་ལོ། སྤྲང་སྐྱོ་བརླག་སྐྱོ་རུ་ཆ་ཤི། ཀེ། ཏིས་ཀ། ཏི། ཞིག་ར་སོ་ཆེ། ཁ་ཡིན་ན་འདི་ཨ། ད་འདི་ཞིག་མི་ཅི་ཡེ་ཞིག་འདི་ཡིན་ཟེར་ད། ཕར་སི་ཊི་ཡིན་ཟེར། ད་འདི་ནང་གབ་ལྟའོ་ར། ཨ། གཉིད་དུ་ཉིན་ཤེས། ད་འདི་ནང་གར་དུ་ལྟ་གོ་དེ་ཅི་ཉེ་སོ་ཆེ། ད་འདི་རྒྱ་གར་དེ་ཚོ་ཉིན་ཤེས། ཕར་སི་ཊི་ད། ཏིས་ཀ། འདི་ནང་ཕོན་ཡོད་ཟེར་ད་ལྟའོ། འདི་ནང་གར་དུ་ལྟའོ་ར། ཡོ། ང་པར་སི་ཉིས་པར་སི། ཨོ། དེ་ང་ཚོ་ཀ་སི་ཊ་མར་དེ་ཚོ་ཡིན་གྱི་ད། རྫུན་མ་བསམ་ས། དབུ་ནས་ལས་དེ་དེ་དེ་ཉིན་ད། དེ། འདི་རྒྱ་གར་དེ་ཚོ་ཞིག་ལྷ་ཡིན་གྱི་ཅོག་གི། ད་འདི་ནང་གར་དུ་ལྟའོ་ད། མིལ་གེ་ཡ་ལས་ཞོ་རྒྱ་གར་བུ་མོ་ཡག་པོ་ལྟ་དེ་ཤི། སྙིང་རྗེ་ལྟ་ད། ཀྱེ་དངུལ་འདུག་ད་འོ་ལྟ་ད། འགྲོ། ད་པེ་ཤ་ལག་པ་མ་འཆང་། ད་པེ་ཤ་ལག་པ་འཆང་མི། པེ་ཤ་ལག་པ་མ་འཆང་། ལག་པ་འཆང་ཚར་ད་ཁྱེར་འགྲོ་དུས་ཚིག་གོ་གི། ད་དངུལ་ཨོ་སི་འདུག་ར་ད་ད་རྒྱ་པག་ཚེ། དེ་ཁ་པར་ཞིག་འདུག་ད་ང་ཚོ་དེ་ནི། ཨན་ལོག་བྱེད་ར་ཕ་ཕོན་བཏང་འགྲོ་ཡོད་མ་རེད་དེ་ནི། ཕོན་ནི་ད་ཕོན་ག་འདིར་ཤི། དེ། ཕོན་ཨོན་བྱེད་ད་ཕོན་ག་རེ་མཐོང་མི་འདུག་སི་ཀྲིན། ཨོན་བྱེད་འགྲོ་མི་འདུག་དེ། ཨ་རེ་སི་ཀྲིན་འཕྲོ་བརླག་རེད་ཤག་ཕོན། ཨོ། ཕོན་འགྲོ་ཡོད་མིན། ཁ་མ་ཕོན་ལིར། ང་ཚོ་ཕོན་ལིར་ར། འདི་ལེན་ག་ཤོག་ལ། ཨེ་ཡོད་ལྷ་ཤག་ད་དེ་ང་ཚོ་ད་རང་ག་ཡོད་མ་ར་བ་ཡག་པོ་བྱུང་ད་ང་ཚོ་བོད་པ་ལ་ར་ཡ། རྒྱ་གར་མི་ར་ན་ཡོ་འདི་ཆི་ཁ་ས་ཧའོ་ཡོ་ཁྱི་རུ། རྫུན་མ་ཞིག་ལས་བྱ། རྫུན་མ་ཞིག་ག་ཞིག་ལ་གོ་ཡ། འདི་ད་དངོས་གནས་ར་ཡ་ར་སི་ད་ང་ཚོ་ལ་ད་ངས་འདི་སྒྲུང་འདི་བཤད་འོ་ར། ང་ཚོ་ད་ལྟ་དངུལ་ཁང་ལ་འགྲོ། དངུལ་ཁང་ནས་ཚུར་ལོག་སླེབས་འདུག་ག་ར། ཨ་ནི་ག་ཞིག་ལབ་ན་ད་བི་ཤལ་འགྲོ་ཡ་ཕྱིན་པ། བི་ཤལ་ནང་ལོགས་འཛུལ་ཚར། འཛུལ་ནས་མར་ཕྱི་ལོགས་ཐོན་པ་ད་ད་ང་ཚོ་ཨི་རིག་ཤ་ལྷག་ནས་ཁྲོམ་ས་ལ་ཚུར་སླེབས་ཕྱིན་པ། ལམ་ཁ་ལ་ཏག་ཏག་འདི་ར་བི་ཤལ་ཕྱི་ལོགས་ལ་ད། ཨ་ནི་ད་བི་ཤལ་ཡར་འགྲོ་ངེས་ནང་ལོགས་འཛུལ་ངེས་ཅིག་ག་ཅིག་རེད་བསམ་ནས་ང་ཚོ་འདི་ཁྱེར་ནས་ཡོང་གི་སྐད་ཆ་དྲིས་ར། ད་འདི་ཁྱོད་ཚོ་པ་སི་བླངས་ངེས་ཡོད་ལབ་ནས་ཡོ། ད་ངས་ཡང་རྒྱ་གར་དེ་ཚོ་ཡང་ཏིས་དྲང་པོ་ཞུས་ན་རྫུན་མ་ཚོ་ར་མེད་ན་ཡོང་འགྲོ་ལ་ཡོད་བསམ་ས། ཕ་གི་ནང་ལོགས་ཁོ་རང་གི་སི་ཊབ་ཅིག་གི་ཡོ། སི་ཊབ་ཡིན་ནི་ཧང་མ་སི་ད་མི་ཞིག་སི་ཊབ་རེད་ཤག་ར་སི་ཊབ་རེད་དེ། ང་ལ་སྤྲད་གདོང་ཐོག་བཤད་ས་ཡ། ཕ་གི་བཞག་ས་རི་སེབ་ཤན་ལ་བཞག་ས། རི་སེབ་ཤན་ལ་བཞག་འགྲོ་ལ་ས་ནི་ཡོང་གི་ང་ཚོ་ཕྱི་ལོགས་རྙེད་རྒྱུ་ར། ད་ཁོ་ཡི་ལྟ་ཡ་ཅིག་བྱས་ན་ལྟ་བ་ཡག་ཞིག་ལ་ཡིན་གྱི་རེད་ད་ད་ཡ། ང་ཚོ་ཡི་སེམས་པ་ལ་ཡང་རྒྱ་གར་ནང་ཞེ་དྲག་ཡིད་ཆེས་མི་འདུག་ཨ་ནི་ང་ཚོའི་ག་ལ་རེད། བི་ཤལ་འདི་ཁ་ས་ཁྲོམ་ས་འདི་ནང་ལོགས་རག་མ་སོང་ལ་རེད། ང་ཚོ་ལམ་ཁ་ཡི་ཕྱི་ལོགས་དེ་རག་སོང་ལ་རེད། ཨ་ནི་ང་ཚོ་ཉམས་དགོས་བཅུག་ལ་ང་ཚོ་ད་ད་ག་རང་ལམ་ཁ་དེར་མེན་རོཌ་འགྲམ་ལ། ཨོ་ལམ་ཁ་ད་ཡིན་ད་བི་ཤལ་ཕྱི་ལོགས་ལ་རེད། ད་ང་ཚོ་མེན་རོཌ་ལ་བསྡད་ཡོད་ར་ཡ། ཨ་ནི་ང་ཚོ་ཡིན་ལ་ད་རྒྱ་གར་མང་པོ་འདུག་ང་ཚོ་ཕར་ཚུར་སྐད་ཆ་འགྲོ་ཤེས་ཁོང་ཚོ་ཡིན་ཅེ་ཨེ་འགྲོ་ལ། དེ་ཁ་པར་དེ་ལ་ཕར་ཕོན་བཏང་མེད་ན་ཚུར་སླེབས་དོ་འགྲོ་ལ་ཟེར། ང་ཚོ་ཧ་གོ། ད་ཚུར་ད་སླེབས་ཡིན་ར་ད་ཕར་བཏང་མ་ཐུབ་ནས། ང་ཚོ་ནི་ཏི་བད་བ་ཛར་ཧེ་ལེ་ར་མ་ར་ད་ཁོང་ཚོ་ཚང་མ་ཧ་གོ་གོ་ར་བོད་པ་ཁྲོམ་ས་ལ། ཨ་ནི་ཁོང་ཚོ་གལ་སྲིད་བརླག་ངེས་དེ་ཕོན་སླེབས་པ་ཡིན་ན་ང་ཚོ་ཚུར་སྐད་བཏང་ཡིན་ལབ་པ་ནི། ཁོང་ཚོ་ཡིན་ནའི་དེ་ང་ཚོ་ལ་ཡིད་ཆེས་ཚ་འགྲོ་བྱེད་འདུག་ད་ཀ་སི་ཊ་མར་ཉོ་མཁན་ལ་ཟེར་ར། ཁྱོད་ཚོ་ཁྱེར་འགྲོ་ན་ཡག་ཤོས་རེད། དཔེ་ཡག་པོ་རེད་རོ་ལ་ས། ང་ཚོ་གི་རྒྱ་གར་ལག་པ་ལ་བཞག་ཡ་དེ་བརྩི་དགོས་ར་མེད་ཡ་ར་ཡོ། རྒྱ་གར་དེ་ཚོ་དེ་མ་བུ་ཡ། ད་ང་ཚོ་ར་བ་ཡག་པོ་བྱུང་བར་ད་མི་སུ་ཡིན་ནའི་ཡ། ད་ལེན་ག་ལི་དུ་ག་འདྲ་བྱེད་ཀྱི་ཡོད་ཧ་གོ་མ་སི་ར། ཅིག་ལྟ་གོ་ཁོང་ཚོ་རི་ཨེག་ཤན་འདི་ར། ད་ཁོང་ཚོ་ད་སེམས་པ་ལ་ཡོད་དངངས་སྐྲག་གི་འདོད་ཧ་ཡ། ཨ་མཆོག་ལ་ཁ་པར་སླེབས་དོ་གོ་རེད་ཨན་གྱི་དུ་སྟོན་གོ། ནང་པ་ཚ་བོ་སོགས་ཤོག་ཁ་ཅེ་ར། Oh my god ད་ཚ་བ་ལེན་ཡིན་ས། ད་ཚ་བ་ལེན་ན་ཚོང་ཡོད་མ་རེད་ད་ཉོ་ལ། ད་རེས་ང་སེམས་པ་ཡོད་དེ་ཞིག་དེ་ཤ་དེ་ཤ། ད་ངའི་དུས་ཚོད་སླེབས་འགྲོ་ཡོད་རྒྱུ་རོ་ཞིག་ཡོད་ཁ་ལང་བ། ད་ང་དགོང་དག་སྤྲོད་ལ་ཐོན་ཡ་རེ་ཡོད་དེ་ཚོང་རྒྱག་ས་ནས། ད་ད་ལྟ་ཡིན་ཡ་བརྙན་ཐུང་འདི་འདིར་ད་དེ་སྔོན་ལ་ང་ལ་དངུལ་ག་ཅིག་ཁ་ལ་འོ་ར། པར་སི་དང་ཁ་པར་རག་རྒྱུ་རོ་ཞིག་ད། འོ་འདི་ད་རང་བདུན་ཕྲག་གཅིག་འགྲོ་ང་ཚོ་ཉོས་ནས་ཡོད་མི་བརླག་ངེས་དེ་ཚུར་ཁ་པར་སླེབས་ཀྱི་རེད་བསམ་ཟེར་ར། ད་ལྟ་ཁ་པར་ཆུང་ཆུང་ཡོད་ས་དེ་ལ་མེད་ན་ཕར་བཏང་ཡ་གི་ང་ཚོ་འབྲེལ་བ་ཡོད་ཕྱིན་ར། འདི་ག་རེ་ཞིག་ལབ་ན། वो है ना, कल परसों हम जो किया था ना, सिम क्या किया था, है ना? हाँ। शुरू से बोल रहा हूँ मैं, वो है ना। खो लग रहे थे। हाँ, अब जो मिल गया। पर्स में मिल गया, पैसा भी था, मोबाइल भी था, है ना? तो उसको लौटाने के लिए आप बहुत कोशिश किया है, हाँ, है ना? सिम तो फिर मोबाइल में डिस्प्ले टूटा हुआ है, है ना? मोबाइल में डिस्प्ले टूटा हुआ है, तो फिर बाद में सिम कार्ड है कि नहीं है, खुल के चेक किया था, फिर सिम कार्ड नहीं है। वही तो। तो उसका किस्मत खराब है। वो दिले, वो नहीं मिला है ना? वही तो। अगर उसका किस्मत अच्छा होता ना, उसका अंदर में सिम होता ना, उसको मिलने वाला था। उधर फोन करके हम बोल, हाँ, बुला सकते हैं ना, इधर तिब्बती उन्हीं बाजार में आप आओ, हमको मिल गया है बोल के ना। तब उसको भी मिल जाना था ना। वही तो। सब कुछ। हमने तो अपनी तरफ से बहुत कोशिश किया है ना। हाँ, हाँ। जो भी हो, कोई नहीं होगा। जिसका भी अभी गुम हो गया ना, उसके लिए भी धर्म होगा, क्योंकि लिए आज हम उसी पैसा से हम है ना, देखो कुत्ता के लिए। འདི་ལུང་པ་འདི་ཁོ་རང་ལ་སྤྱིར་བཏང་ཁྱི་མང་པོ་འདུག་ར། ཁྱི་ཚང་མ་སྐམ་པོ་སྐམ་པོ་ཡིན་ཤེས་སོག་པོ་ཡོད་ཁྲ་བོ་འདུག་ར། ཁྱི་ཡོད་སྐམ་པོ་དེ་འདུག་ར། མི་དེ་ཚོ་གིས་ཁྱི་ལ་ཡག་པོ་བྱེད་མི་འདུག་ཁྱི་ལ་སྤྲད་མཁན་དེ་ལ་ཁྱད་པོ་ཅིག་མི་འདུག་འོ་འདི་ལྟར་རེད་ཤག་ཡིན་ནའི་སྟབས་སྡུག་པ་ཅིག་ལ་ཡང་ཁྱི་ལ་སྡུག་བསྔལ་རོ་ཡོད་མི་འདུག་ད་ཡང་ཁྱི་ཡོད་རྒྱུ་ཚང་མ་སྐམ་པོ་བྱས་མང་ཆེ་སྔོ་ལྟེབ་ར། ནང་ལོགས་ཤ་ཚང་མ་མཐོང་བྱེད་འདུག་ར། ཨ་ནི་ད་འོ་དེ་ལས་ད་འོ་འདི་བསམ་བློ་མང་པོ་ཞིག་བཏང་ང་ཚོ་དངུལ་དེ་ཚོ་ར་དེ་འདྲའི་སློང་མཁན་དེ་འདྲའི་ལ་སྤྲད་པ་ལས་ད་ལམ་ཁ་ལ་ཁྱི་དེ་ཚོ་ལ་ཁ་ལག་རོ་ཞིག་སྤྲད་ན་བསམ་ནས་ཁ་ལག་ཉོ་ག་སླེབས་ཡོད་ར། ད་གང་ལྟར་ང་ཚོ་ཁ་ལག་ཉོ་ཡས་དེ་འདི་རེད། པེ་ཌི་གི་རི་ཀི་ལོ་5་དང་ཕྱེད་ཀ་བྱས་པ་གཉིས་ཉོས། ཁ་ལག་གཅིག་ཁྲོམ་ས་གཡས་གཡོན་ལ་ཁྱི་མང་པོ་ཡོད་རེད་ཡ། གཅིག་ང་ཚོ་གཡས་གཡོན་ནང་གཡས་གཡོན་ལ་ཁྱི་ཆུང་ཆུང་མང་པོ་ཡོད། སྒོར་མོ་6000་ལྷག་ཙམ་འདུག་ར། 6000་ལྷག་ཙམ་ནས་སྒོར་མོ་1་ཝེསི་བྱས་ནས་ཚང་མ་ད་ཁྱི་ལ་རང་སྤྲད་ད། ཚང་མ་རེད་རེད། འདི་ད་ཡིན་ར། ཁྱི་འོ་དེ་འདི། སི་ཊི་རི་ཊི་ཌོག་ལ་སྤྲད་ད། ད་དངུལ་འདི་ད་ངེད་ཀྱིས་ཁྱོད་ཚོ་ལ་ལྟོས་ས་ག་ཚོད་ཡོད་མེད། འོ་དེ་ཆ་ཅན་ཅིག་ང་ཚོ་བེད་སྤྱོད་བཏང་ཡ་ཡིན་པ་ར། འདི་ད་ར། ཞེད་སྣང་ལ་དེ་འདྲའི་ད་ག་འདྲས། མི་འདི་གི་བསམ་བློ་བཏང་ན་འོ་སྒོར་མོ་6000་ལབ་ན་ཕོན་ཆེན་པོ་ར། བསམ་བློ་ཞིག་བཏང་ན་ར་ཡ། ད་ཁོ་རང་ཡིན་ནའི་སྙིང་རྗེ་ད་པེ་ཤ་དེ་ཝེསི་ཆགས་མ་ར། ཁོ་རང་ལ་ག་རེ་རེད། ཁོ་རང་ཡིན་ནའི་བསོད་ནམས་བསགས་རེད། ཁོ་རང་ཡིན་ན་བསོད་ནམས་བསགས་འགྲོ་གི་རེད། ཁྱི་ལ་སྤྲད་དེ་ཚང་མ་ཁོ་རང་པེ་ཤ་ཡིས་སྤྲད་རོགས། པེ་ཤ་ཝེསི་ཆགས་ཡ་མ་གཏོགས་པེ་ཤ་མེད། ད་ཁོ་རང་གི་བར་ཆད་འདི་ད་བྱུང་རེད་དེ། ཡིན་ནའི་བར་ཆད་འདི་སོ་སོའི་མི་ལ་ཅིག་སྦྱིན་པ་བཏང་ཞིང་སོ་སོ་ལ་བསོད་ནམས་ཡིན་བསམ་བསམ་ན་འགྲིག་གོ་ར། ད་ཁོ་མི་བྱེད། པེ་ཤ་སྤྲད་ས་ནོར་ཡོད་མ་རེད་ད། ཡ་ཡ་ཡ། ང་རང་བསམ་པ་ཡིན་ད་རུ་སྤྲད་ས་གཅིག་པོ་མ་རེད་ད། རྙེད་ས་ནོར་ཡོད་མ་རེད། རྙེད་ས་ནོར་ཡོད་མ་རེད། གལ་སྲིད་རྒྱ་གར་རྙེད་ཡ་བྱས་ན་རྒྱ་གར་འགྲིག་གོ་ར་མ་རེད། འགྲིག་མ་རེད། དེ་ལས་ང་ཚོ་ད་ལྟ་ད་ལྟ་གོ་ག་རེ་ག་རེ་ཉོ་དགོས་ཡོད་ད། དེ་བ་ཞོར་ལ་ཨ་ནི་ང་ཨོ་སི་ཀར་ཁ་ལག་ཉོ་ག་ལས། ཨ་མ་རྒྱུན་རིང་པོ་ཞིག་ལ་འདྲེ་ཇུས་དེ་ར་ང་ལག་པ་ན་གི། ད་ག་ཚོད་འགྲོ་སོང་། 3000་ད་བརྒྱ་ཆ་10་བཅར་ད། ཁོ་ཚོ་ལས་སླ་པོ་ཅང་མི་འདུག་བས། ང་ཚོ་ནམ་རྒྱུན་ཉོ་གོ་རང་འདི། ལ་ཕྱིན་པ་ར་ཡ་སྙིང་རྗེ། སེམས་ཅན་ཞིག་ཏུ་འདི་གམ་གཅིག་ད་བཅའ་ཐུག་ར། कितना पड़ेगा? 30 रुपये। चल। ठीक है। Thank you. Thank you, madam. ཨ་ར། ལས་སུ་ཆེ་ཁྲོམ་ས། ཉི་མ་ཚ་ཏིང་ཤར། ཨ་མ་གི་ཧར་ད་ད་ཀྲུག་རི་ཞུ་དང་། बस, बस, बस। ཨོ་སི་ཀར། ཨོ་སི་ཀར་ཤོ། ཀྲོ། ཀ་ནི་ཀ་ནི། एक यहाँ रख दो। ये एक है ना घर दोनों में उसके लिए तो लाया ना। नहीं, एक है ना घर का नीचे। अच्छा, अच्छा, घर का नीचे। सफेद वाला वो। हाँ, ठीक है, ठीक है। ये तो यहाँ का। हाँ, तो ये यहाँ का देगा ना? जो, ये क्या तो जान दो। ཤོ། ཨོ་སི་ཀར་ད་ཤི་རྒྱ། ཨོ་སི་ཀར། ནོ། ཨོ་སི་ཀར་ཉ་ཉ། ཉ་ཤོ། ཤོ་མ་མ་ཤོ། ཁྲོ་བོ་ཐར་ད། འདི་ཞལ་ལག་ཨང་ཅག་ན་ཡག་མ་རེད། बस रामू, बस। ज़्यादा मत खोलो। बस। बस, इतना चाहिए। ཚང་མ་ལོག་ལོག་འགྲིག་ཡ་ཧ་ཅིག་རེད། ཁོ་ཚོ་ཡང་ག་བར་ཅེ་རེ་འོ་ད་ག་རང་ཧབ་ཏོ་ཡིན། ད་ཁོ་ཚོ་ལག་པས་ཅོག་ར། ཨོ་དེ་མིན་འདུག་ཞོག་ལོ། ད་གྲོགས་ད་ཡོད་ན་མིང་ཏའོ་མིང་ཏའོ། ཞིང་མི་དེ་ཤོག་ རིང་མེད། ད་ད་ཨ་མོ་ད། བཀྲ་ཤིས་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 བཀྲ་ཤིས། ཁོང་དེ་སྙིང་རྗེ་དེ་གམ་སོག་བོར་ད་ཁོང་། ཤོག་ཨ་ན་ཡོད་མ་རོ། ཡ་ཡ་ཤོག་ཡ་ཕྲུ་གུ་ཡ་ཡུམ་དང་མཉམ་དུ་བཀྲ་ཤིས། ད་ད་ད། ཡ་ཤོག་མ་མ་ཤོག་ཨ་མ་དེ་ཤེས། ཨ་ཡོད་འགྲོ། ཕ་གི་ཟུར་ཟུར་མ་བླུག་གོ་ར་མ་བོད་འགྲོ་ས་ལ། ཨ་མ་དྲི་མ་ག་ནས་ཟ་གི་རེད། ད་ཚང་མ་འདི་མ་སྤྲད་ད་ཉི་མ་རྟག་པར་ཁྱོད་རང་སྤྲད་ལོ། ཨོ། དེ་ཨ་མ་ས་དེ་ཤིང་རེད། དེ་གཞུང་སྤྲད་མ་རེད་ད་ཁོ་ཚོ་ནམ་ཆ་རེ་ཟ་གོ་མ་ར། ཨོ། དེ་ཡང་གྲོང་ནང་བོད་ཡིག་ཨ་མ་སྟོང་པ་སྟོང་པ་བཟོས་སོང་། སྟོང་པ་སྟོང་ཉག་བཟོས་སོང་། ཉི་མ་ཚར་གཅིག་སྤྲད་ལོ་ཡོ། ཉི་མ་ཚར་གཅིག་སྤྲད་ཇོ། ཨ་ན་བ། ད་ཡིན་རྗེས་གྲོགས་པོ་དེ་འདྲ་ལྟོ་གོ་ས། མང་པོ་ཡོང་དུས་ཟ་ན་ཡ། ཨོ། འགྲིག་གོ། འགྲིག་གོ་ར། འདི་འདི་ཡོ་ཁོ་རང་ཚོ་ཞིག་ཏུ་རང་འདྲ་ང་ཚོ་ཁྲོམ་ས་ས་ལ་ཡ་ཁྱི་ཁོ་ཚོ་མ་ཤི་ཡོད་མ་རེད་ཡ། དེ་དེ་ད། ང་ཚོ་ཁྲོམ་ས་ཕ་གི་ལ་ཨ་ནི་ནང་གི་བ་ལ་ཡང་ཁྱི་ད་ག་རང་ཨེ་འདྲ་འགྲོ། དཀར་པོ་དང་པ་ཝ་ཅིག་དང་ཨ་མ་བཞུར། འོ་ནི་ནང་ལ་ཕ་ཁྱི་ཡང་གོ་ད་རྟག་པ་ང་ཚོ་ཨོ་སི་ཀར་ནི་འདུག་ཝོག་ཁྲིད་ར་ཁོ་ཚོ་འདྲེ། ད་ད་ཉིན་བྱེད། ཁོས་ད་ཨ་མ་གང་ས་དེ་ཤིང་རེད་ཤིང་ཞིག་ཞིག་ས་དེ་ཤི། ཨ་མ་ཡོ་ང་ཚོ་ལ་ཞེ་དྲག་གླེང་མར་སྤུ་གུ་འདི་ཚོ་མ་ཤི། སྤུ་གུ་ཚང་མ་ཨོ་སི་ཀར་མ་ཙམ་ཙ་ལི་ཡ། འགྲོ། ཡ་ད་ཕ་གི་ལ་ཁྱི་གཅིག་ལྷག་ཡོད། དགུ་བཅུ་མང་པོ་བཏང་ཡིན་པའི་ཕོན། ཝེ། མ་མ་འདྲ་འདྲ་ཡོད་ད། ཡག་པོ་ཞིག་འདི། ཇེ། ཡོད་དྲན་སར། ཡོད་དྲན་སར། ནིའུ་ལྡི་ལི། དང་པོ་རང་ཤོག་ར་དང་པོ་མཚན་ལ་ཉལ་ཉལ་ར་ཡ་ད་སང་ཉིན་འགྲོ་རེད་བསམ་ལ། རང་བཞིན་མེད་མིག་བཙུམ་ར་སོ་སོ་མིག་ཆུ་ཁེངས་ལི་ཐོག་ཡ། ད་ལོ་གོང་ས་སྐྱིད་རུ་བྱུང་། 140 कप। དེ་ཤི་ཨོ་སི་ཀར་དེ་ཤི། ཨོ་སི་ཀར། ཅི་ཤི་ཅི་ཤི་ཨོ་སི་ཀར། ཨོ་སི་ཀར། ང་བུ་ཆུང་། གཟུགས་པོ་བཀྲུ་ར་ཞོགས་པ། གཟུགས་པོ་བཀྲུ་ར་ཞོགས་པ། ཧེ་ལོ། ད་ཅི་ང་ཁྲོམ་ས་ལ་མིག་ཆུ་དེབ་འདུག་ཨ་ཤི། ཨེ་སོ་འོ་ནི་སོ། ཧའི་མར། ང་ཁ་ཅིག་མཉམ་པོ་ཡོད་པ་ར། ཨོ་ཀེ། ད་འགྲོ་ཡ་ར། ཟླ་བ་གཅིག་ལྷག་སོང་ཧུར་ཐག་བར་ཐག་རྒྱག་སྙིང་རྗེ་ད་འགྲོ་ཡ། སྐད་ཆ་བཤད་ར་ཁ་མིག་ཆུ་དེ་ས་རེད། ཁོང་ཅིག་ཁ་ཚོམ་དེ་ན། ཧའི་མར། མགྱོགས་པོ་ཐུག་རེད། དེ་མིག་ཆུ་དེ་ས་རེད། ཧའི་མར། ཨོ་ཀེ། ཡ། ཨ་ནི། ལྕགས་པོ་ཞིག་ལོ། ཁྲོད་ནང་ལྕགས་པོ་ཞིག་མིན། ཅ་ལག་ཡག་པོ་ཞིག་ཉོ། ཅ་ལག་མང་པོ་ཆགས་ད་དེ་བེག་གཅིག་བྱས། བེག་གཉིས། ད་ང་ཚོ་གཅིག་པོ་རེད། ཨ་ཡོ། མཚན་ཞོགས་ཀྱི་ཨེམ་ཊི་ལི་ར། མཚན་གཅིག་ཉལ་ནས་ཨེམ་ཊི་ལི་རེད། Bye bye. ལྕགས་པོ་ཞིག་ལོ། लाइट देखो। ཨོ་སི་ཀར་སེམས་ཁྲལ་བྱེད་མ་བྱེད་ཨོ་སི་ཀར་ལ། ལ། ཡ་བའི། ལྕགས་པོ་ཞིག་ཨ། ང་བསྡད་ས་གང་རེད། ང་ད་ཧའོ་ཡ་ག་འགྲོ་ནས་ངས་དགའ་བོ་རེད། ཁ་རོ་ད་མིག་ཆུ་མ། ག་ཚོད་དཀའ་ཡས་ཀྱི་འབད་བརྩོན་བྱས་ན་ཡང་མིག་ཆུ་དེ་རིང་དུ་ལ་ཡ། ཅི་ད་ང་ཡང་འགྲོ་སེམས་མ་སུ་ཡིན་ནས་ཡ། ཉེ་བོ་རོ་ཆེ་ར་ཐག་རིང་པོ་འགྲོ་ཆེ་ར་སེམས་པ་ཡོད་རྒྱུ། ཁ་ལག་ཁྱེར་ཡོད། ཁ་ལག་ཞིམ་པོ་ཡོད། ད་རིང་ཁྲོམ་ས་ལ་ཨང་ཅེ། ལྟད་པོ་དུ་སླེབས་སོང་མིག་ཆུ། མིག་ཆུ་སྒོམ་ར་མིད་པ་པུ་ར་ན་ཡ་ཡོང་ཆགས་སོང་ར་ཡོད་སྒོམ་ཁྲོམ་སང་ལ་ངུ་ནས་ཡ་ཕྱོགས་སོ་རུ་ཁ་ལ་ཚེར་པོ་དང་། དེ་དུ་ད་འདིར་ཨོ་སི་ཀར་བཞག་འགྲོ་ར། ཡ་ཡ་ཨ་ནི་དེ་འདྲ་རུ་རེད་ད་སང་ཉིན་ལྡི་ལི་ལི་རེད་ཨ་ནི་ཉམས་ཆག་རྒྱག་ག་ལེ་ག་ལེ་ཡི་སྡོད་ག་ལ་ཡང་back to school ལས་བྱ། མོ་ང་ལ་འཐོམ་རེད། ཨ་ཡ་ཚ་བ་རུ་ཞུ་ཚ་བ་ཚ་བ། ཨ་ཅེ་མི་ཉན་ཐུ་ནང་ཅི་ཡོང་། གོང་ཚད་དཀའ་ལས་རྒྱག་ཡིན་ར་ཏིའུ་གཅིག་པུ་བཏང་ནས་གོང་ཚད་ཚོང་ཡག་ཊ་རའི་རྒྱག་ཡིན་ནང་ལ་ཡིན་ནའི་ཨ་མ་ལགས་ལ་མཉམ་དུ་ཡ་མ་ག་རེ་ཡིན་ནའི་ཞབས་ཕྱི་ཡག་ཊ་རའི་ཞུ་ཡིན་ད་གོང་ཚད་འདོད་པ་གང་ཟེར་ད་ང་རང་རེད་གོང་ཚད་མ་ལ་ར་འདི་ཞུ་ཁ་ལ་སེ་ཚ་བ་ཡོད་ཚིག་སོང་།